ནི་ཁོ་རང་ཚོ་ཁ་སང་ངས། ཁོ་རང་ཚོ་ནི་ཁ་སང་ངས་ཅ་ལག་པ་ཟིན་ཡིན་པ། ཏིང་ཏིང་ད་ཉོ་ཆ་རྒྱག་ཤག་ད་ས་ཆེ། ཨ་ནི་ཁ་སང་ཛ་ར་ཕྱིན་རྗེས་ང་རང་དགོས་ཡག་ཅ་ལག་ཚང་མ་ཉོས་མེད་ས་ཆེ་ད་ཡིན་ན། ཨ་ནི་དེ་ཁྱེད་རང་ཚོས་གཟིགས་ནང་བཞིན་གུམ་བསྟན་འཛིན་རྣམ་དཔྱོད་ཡང་ཅ་ལག་མང་པོ་ཞིག་ཉོས་འདུག་སྣ་ག་རེ་ག་རེ་ཉོས་འདུག་ཁ་ཕྱེ་རྒྱུ་ས་ཆེ། ནི་གོས་ལོག་དང་པོ་དེ་གོས་ཐུང་ནག་པོ་ཅིག་རེད་ཤག་དེ་གོས་ཐུང་ནག་པོ་ཅིག་གོས་ཐུང་དང་གོས་ལོག་དང་པོ་དེ་གོས་ཐུང་ནག་པོ་ཞིག་ཉོས་འདུག་འོན་ཏེ་དཔེ་ཡག་པོ་འདུག་ཁོ་རང་ཚོ་རྒྱུ་ཆ་དང་དེ་ཚོ་ཧང་སང་ཡག་པོ་འདུག་ང་ཚོ་རྒྱ་གར་ལྷོ་ཕྱོགས་གནམ་གཤིས་ཚ་པོ་དེ་ངན་ལ་འདྲའི་གོས་ཐུང་རྒྱུ་ཆ་དེ་སྲབ་པོ་ར་འཇམ་པོ་ར་བྱས་ས་ཆེ། དེ་གཉིས་ཙམ་ཞིག་འདུག་ཏག་ཏག་རེད་ཤག་ང་རང་ལ་ནི་ངའི་སྣང་བ་འགྲོ་ཞིག་འདུག་དེ་ཉོས་ཡིན་ད། གོས་ཐུང་དང་པོ་ནག་པོ་ཅིག་འདི་ཁ་སང་ངས་བྲག་ཐོག་ནས་ཉོས་རྒྱུ་འདི་ཉར་ཡིན་པ། བྲག་ཐོག་ནས་ཉོས་རྒྱུ་དཀར་པོ་གཉིས་ཙམ་ཞིག་འདུག་འདི་བཀྲུས་འགྲོ་བ་གོན་ཡིན་ད། ནི་ཆེ་ཆུང་ག་རེ་འདུག་སི་མོལ་ཤ་སི་མོལ་ཆུང་ཤོས་ཆུང་དེ་ཆུང་ཤོས་ཨེག་སི་ཊ་ར་སི་མོལ་བ་ཆུང་ང་། ནས་འདི་ཉར་ཡིན་པ། ངས་ཁ་སང་ཚད་བརྒྱབ་ནས་གོན་འདུག་བ། ག་རེ་བྲག་ཐོག་ནས་ཉོས་རྒྱུ་འདི་གཉིས་གཉིས་གཅིག་པོ་ཉར་ཡིན་པ། གཞན་པ་ཚང་མ་བླུགས་བཞག་ཡིན། འདི་མིན་ནས་ལས་ཡག་པོ་ཞིག་འདུག་དེ་བེད་སྤྱོད་ཡོད་རྒྱུ་ཞིག་འདུག་ནས་ཕྱི་ལོགས་དུ་བ་འགྲོ་དུས་ཁ་ལག་ཟ་རྒྱུ་དང་འཁྱམ་ག་འགྲོ་དུས་དེ་གཉིས་ཙམ་ཞིག་འདུག་དེ་ཉར་ཡིན་པ། འདི་ནས་ཛ་ར་ནས་དེ་འོག་འཇུག་ཞིག་ཉོས་འདུག་འོ་འདི་བྱས་ཙང་འདྲེ་ཏག་ཏག་རེད་ཤག་ང་རང་བ་ལ་གོས་ཐུང་ཞིག་གོན་དགོས་རེད་པ། འོ་འདི་ནི་འདི་སྙིང་རྗེ་མོ་ཞིག་འདུག་དེ་འདི་ཉོས་ཡིན་ད། འདི་ཞིག་འདུག་འདི་སྙིང་རྗེ་མོ་ཞིག་འདུག་ཕུ་ཐུང་ཡོད་རྒྱུ་བྱས། ང་ཚོ་ཕུ་ཐུང་མེད་རྒྱུ་མང་པོ་གོན་འདོད་པ་དེ་གས་ཚང་མ་ན་རི་ན་རི་བྱས་འདུག་འོ་འདི་ནི་ཕུ་ཐུང་ཡོད་རྒྱུ་ཉོས་ན་ཡག་པོ་ཞིག་འདུག་འོ་འདི་འདི་སྙིང་རྗེ་མོ་ཞིག་འདུག་འདི་བྱས་ནི་རིང་པོ་ཞིག་འདུག་འདི་ཟུར་ནས་འདྲེ་ཞིག་དེ་ཁ་ཕྱེ་རྒྱུ། ག་ནམ་ད་སྙིང་རྗེ་མོ་དཔེ་འདུག་དེ། འདི་དཔེ་དགའ་སོང་ང་རང་ཡིན་པས་ན། གོས་ཐུང་ཅིག་ཉོས་འདུག་དེ་ཁོ་རང་ཚོ། གོས་ཐུང་འདི་ཏག་ཏག་རེད་ཤག་ད་ལྟ་ཇིན་གོས་ཐུང་། འོ་དེ་ཁོ་རང་ཚོ་གོས་ཐུང་ཞིག་ཉོས་འདུག་དེ། གོས་ཐུང་འདི་ཡག་པོ་ཞིག་འདུག་དེ། ཇིན་གོས་ཐུང་ར་མཚམས་མཚམས་གོན་སྙིང་རྗེ་མོ་ཞིག་འདུག་ཚང་མ་རས་གོས་ཐུང་ཉོས་དེ་རེད་པ། ཇིན་གོས་ཐུང་ཉོ་ཡག་སྐོར་དཔེ་ཆེན་པོ་བྱས་འགྲོ་གི་འདུག་ཇིན་གོས་ཐུང་སྤྱིར་བཏང་དགའ་པོ་ཞེ་དྲག་མེད་པ་མཐུག་པོ་རུ་ཞིག་འདུག་འོ་དེ་ནི་འདི་ཨོ་སུ་འདུག་སྲབ་པོ་རུ་ཞིག་འདུག་འོ་དེ་ཉོས་འདུག་དེ་ཇིན་གོས་ཐུང་ཅིག་འོ་དེ་གོས་ཐུང་དེ་ཞིག་ཉོས་པས། ཨིན་ཇ་ཞིག་འདུག་རིང་པོ་ཞིག་སྙིང་རྗེ་མོ་དཔེ་འདུག་ང་དེ། དེ་ནས་དུག་ལོག་སྙིང་རྗེ་མོ་ཞིག་ཉོས་ཡིན་པ། ཁོ་རང་ཚོ་ཇམ་སུ་ཇམ་སུ་ཅིག་བལྟས་བསྡད་ཡིན་པ། ཁ་སང་ཉི་མ་ནས་ཅིག་ཉི་མ་ནས་ཉོ་འོ་བསམ་སོང་། H&M ཅིག་བལྟས་པ་ཡིན། ཛ་ར་ཞིག་བལྟས་པ་ཡིན། ཛ་ར་ནས་ཅིག་རག་སོང་། སྙིང་རྗེ་མོ་ཞིག་བལྟས། ཇམ་སུ་འདི་ཏག་ཏག་རེད་ཤག་ང་རང་ཡིན་པས་ན། དེ་ཆུང་དེ་རེད་ཤག་སི་མོལ་རེད་ཤག་ཏག་ཏག་རེད་ཤག་དེ་སྙིང་རྗེ་མོ་དཔེ་འདུག་ཁོ་རང་ཚོ་གོན་པ་རེད་པ། འདུག་བལྟས་ན་ཧ་གོ་མི་འདུག་ཨ། གཞན་པ་གོན་པ་ར་སྙིང་རྗེ་མོ་ཞིག་འདུག་དུག་ལོག་དེ་དཔེ་སྙིང་རྗེ་མོ་མཐོང་སོང་། དེ་རིང་ག་རེ་ཚོང་ཁང་ནང་ཕྱིན་རྗེས་ཉོ་རྒྱུ་ཅ་ལག་ཚང་མ་དཔེ་སྣང་བ་འགྲོ་སོང་། དཔེ་དེ་སེམས་པ་ཤོར། ཚང་མ་ལོར་དཔེ་སྣང་བ་འགྲོ་སོང་། ཚོང་ཁང་ནང་ཕྱིན་གོན་བྱས་པ་ཚོད་ལྟ་བལྟས་བྱས་ནི་ཡག་པོ་དཔེ་འདུག་ཚོན་རིས་མིན་ནའི་རེད། རྒྱུ་ཆ་ཡིན་པ་ནའི་རེད། གོང་ཚད་ཡིན་པ་ནའི་ཚང་མ་ལོ་ཏག་ཏག་རེད་ཤག་ང་མཐའ་མ་དེ་སྟོད་ཐུང་ཞིག་ཉོས་པ། སྟོད་ཐུང་དེ་ངས་ད་ལྟ་ཇིན་གོས་ཐུང་ཞིག་ཉོས་འདུག་ཨ། དེའི་བར་ལ་གོན་འདུག་སེ་བྱས་ནས་ལེན་པོ་ཞིག་འདུག་དེ་གཉིས་གཉིས་འདུག་སེ་བྱས་ནས་འདི་ཉོས་འདུག་སྟོད་ཐུང་ལབ་རེད། ཁོ་རོབ་ཊོབ་ལབ་ནས་ཞིག་ལབ་འདུག་སྟོད་ཐུང་ཕྱེད་ཀ་འདྲ། འདི་སྙིང་རྗེ་མོ་དཔེ་མཐོང་སོང་། ཕུ་ཐུང་ཡོད་རྒྱུ་བྱས་མ་འདྲ་རུ་ཞིག་འདུག་ཟིང་ཚ་བོ་རུ་ཞིག་འདུག་ང་རང་ཟིང་ཚ་བོ་དགོས་ར་ས་ཆེ། འདི་ཉོས་འདུག་ཟེར། འདི་མཐུག་པོ་བྱས་གནམ་གཤིས་གྲང་མོ་ལ་གོན་ནས་འགྲིག་འདུག་ཡག་པོ་ཞིག་འདུག་འདི་དཔེ་སྙིང་རྗེ་མོ་འདུག་ཕུ་ཐུང་དེ་ལུག་ལུག་རུ་ཆེ། གཞན་པ་ཕུ་ཐུང་བསྡམས་བསྡད་རྒྱུ་དོ་ཉོ་འདུག་འདི་སྙིང་རྗེ་མོ་དཔེ་འདུག་ཚོན་ཁྲ་དང་ཚང་མ་ལོ། འོ་འདི་ཉོས་ཡིན་ད། འོ་འདྲ་རེད། ཁོ་རང་ཚོ་དེ་རིང་H&M ཟེར་ཁ་ཤས་ཛ་ར་ནས་ཉོ་ཆ་རྒྱབ་རྒྱུ་གི་དུག་ལོག་འདི་གས་རེད་ད། དེ་ནས་ངས་ཧོང་ཀོང་ཉོས་ཡིན་པ། ཁོ་རང་ཚོ་དེ་ཀྲིང་ཀྲིང་ཧོང་ཀོང་ཉོས། ཧོང་ཀོང་ངས་ཚོད་ལྟ་མང་པོ་ཞིག་བཏང་ཡིན། ཁྱེད་རང་ཚོ་བརྙན་ཐུང་གཟིགས་ཡོད་ཀྱི་རེད། ལེན་པོ་ཡོད་རྒྱུ་རེད། སྙིང་རྗེ་མོ་རེད། དཀའ་ངལ་རག་སོང་བ། དང་པོ་ཧོང་ཀོང་འདྲ་ཞིག་འདུག་དེ་ཁོ་རང་ཚོ་དེ་དཔེ་སྙིང་རྗེ་མོ་མཐོང་སོང་། དཔེ་སྣང་བ་འགྲོ་སོང་། ཁ་སང་ངས་ཨོན་ལན་མཐོང་ཡང་མཐོང་སོང་། ད་དྲ་ཐོག་ནས་མཐོང་ཡང་མཐོང་སོང་། ནི་ཕ་གི་ཛ་ར་འགྲོ་དུས་གཅིག་ལྷག་ཞིག་འོང་དེ་ཉོས་བཞག་ཡིན་པ། དེ་སྙིང་རྗེ་མོ་དཔེ་འདུག་དེ་ཧོང་ཀོང་ཏིང་ཏོག་ཏོག་དེ་སང་རྒྱ་དར་སོ་རུ་ཅིག་འདུག་ཏིང་ཐུ་བོ་དེ། ག་ནམ་ན་ང་རང་སྣང་བ་འགྲོ་རྒྱུ་ཧོང་ཀོང་དེ་རག་སོང་། ཡེ་དགའ་བ་ལ་སྐྱིད་པ་ལ། འོང་དེ་སི་ཊོར་ལ་བ་ཚོང་ཁང་ནང་ཕྱིན་ན་འོང་དེ་དཔེ་ཡག་པོ་འདུག་རྒྱ་གར་ནང་རེད་ད། ཨ་ནི་གཞན་པ་དྲ་ཐོག་ནས་ཉོས་ཡང་དེ་ལས་ཡང་བརྗེ་པོ་རྒྱག་ག་འགྲོ་ཅག་སོང་འདུག་ཨ། བྱས་ཙང་རྗེས་དེ་བ་ལ་ཚོང་ཁང་ནང་ལོགས་འགྲོ་ན་ཡག་ཤོས་རེད། དེ་རག་སོང་། ཧོང་ཀོང་སྙིང་རྗེ་མོ་ཞིག་ཀྲིང་། ངས་སྐད་སོ་གོ་ཏོ། ཧོང་ཀོང་རྩེ་འདི་གྲུ་བཞི་བྱེད་རྒྱུ་རེད་བཞིན་དར་གྱི་འདུག་ཨ། དར་ཚོ་ཆིག་འདུག་ཨ། འོང་འདི། དེ་དཔེ་བདེ་པོ་འདུག་ཁོ་རང་ཚོ་རྐང་པ། སོལ་ལ་བ་སོབ་སོ་སོབ་སོ་དཔེ་བདེ་པོ་འདུག་འོང་འདི་ང་དཔེ་དགའ་སོང་། ཧ་ཅང་གི་དགའ་སོང་། ཧོང་ཀོང་འདི་ཉོས་ཡིན་འདུག་སྟེ། ཧོང་ཀོང་ནག་པོ། ཧོང་ཀོང་གཉིས། ཧོང་ཀོང་ཆ་གཉིས་ཉོས། ཧོང་ཀོང་ལོག་རེ་ཏིང་གི་ཏོག་ཏོ་ཆ་གཉིས། དེ་ཉོས་སྐྱོ་ཉོ་ཅིག་རྒྱབ་སྐྱོ་ཅ་ལག་ཚང་མ་ལོ་ཧ་ཅང་གི་དགའ་པོ་བྱུང་། དཔེ་དགའ་སོང་། ག་རེ་ཉོས་སྐྱོ་ཅ་ལག་ཚང་མ་ལོ་འདོད་པ་གང་སོང་ང་། བློ་ཡིད་ཚིམས་སོང་། འོན་ཀྱང་ཤ་དེ་རིང་གི་མཉམ་དུག་ལོག་ཉོས་སྐྱོ་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་དོན་བྱུང་ནས། ལེ་ཚན་ནང་ཡང་བསྐྱར་མཇལ་ཞུ་དེ་ཅང་གོ་སིམ་ཅ་གྲོབ་གནང་གོ།